འོ་ལགས་སོ། ཨ་ནི་ང་རང་ཚོའི་གཅན་གཟན་སྤུངས་ཟད་ཀྱི་གྲྭ་ཚོགས་ཆེན་པོ་འདི་ནང་ལ་ཨ་ནི་ཀེའུ་ཚང་རིན་པོ་ཆེ་མཆོག་དང་ཨ་ནི་དགེ་བཤེས་བློ་བཟང་ཟླ་བ་ལགས་མཆོག་ཨ་ནི་ཚོགས་གཙོ་བོད་ཀ་བ་ལགས་གཙོ་བོར་གྱུར་པའི་གི་ཨ་ནི་ང་རང་ཚོའི་གི་རྒྱུན་ལས་རྣམ་པ། ས་ཕྱོགས་གང་ས་ལ་བཞུགས་པའི་གི་ང་རང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ། འོ་ད་དུས་གསུམ་བདེ་ལེགས་ཞུ་གི་ཡིན། ཨ་ནི་འདི་ནི་མ་ད་ལྟ་ང་རང་ཚོའི་གི་ཉེ་ཆར་རང་ཨ་ནི་མདོ་སྟོད་ཀྱི་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཐུབ་བསྟན་ལེགས་བཤད་ལགས་འདུག་ཨ་ནི་འདས་གྲོངས་སུ་ཕེབས་པའི་ཡིད་སྐྱོ་བའི་གནས་ཚུལ་འདི་ཐོག་ལ་ཁྱེད་རྣམ་པ་ཚོས་འདི་ནི་མ་ཨ་ནི་ད་དཔལ་འབྱོར་གྱི་རེད། འཆི་མེད་ཞལ་འདེབས་རེད། ནང་མི་གི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ལས་འགུལ་ཡག་པོ་ཞིག་སྤེལ་གནང་སོང་། ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་ཞུ་ཡས་ཡིན། ང་རང་ལ་ཆ་བཞག་ནས་ད་ལྟ་ང་རང་ཚོའི་གི་སྦེལ་ཀོབ་ལ་ཨ་ནི་ལྷག་པ་མཚམས་གཅོད་ལགས་ལ་ཨ་ནི་དེ་སྒོར་མོ་500་ཞིག་འདུག་ཨ་ནི་སོ་སོ་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཁོང་ལ་དངོས་གནས་ཁོང་མི་ལུས་རིན་ཆེན་ཅིག་ཐོབ། འདི་ལ་ཡ་ཨ་ནི་མི་ཚེ་ཧྲིལ་པོ་ཨ་ནི་སྤྱི་པའི་གི་བོད་མི་རིགས་དང་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྒྲུབ་པ་འོང་འདི་ལ་ཨ་ནི་རྗེས་སུ་ཡི་རང་དང་ཨ་ནི་ཁོང་ཚེ་འདས་འགྲོ་ངེས་ཚེ་མྱུར་ནས་མྱུར་དུ་ཡང་རང་ཅག་ང་རང་ཚོའི་གི་དེ་ལ་རྒྱལ་བ་རིན་པོ་ཆེ་གི་འོ་ཨ་ནི་རྒྱབ་སྐྱོར་ལ་འདུག་མྱུར་ནས་མྱུར་དུ་འཁྲུངས་པའི་གི་སྨོན་ལམ་ཡོད། སྨོན་ལམ་རྒྱལ་བ་རིན་པོ་ཆེ་གི་སྐྱོན་ཤག་འདི་ལས་ལྷག་ང་ཚོ་གང་ཡོང་། ད་ཁོ་རང་དངོས་གནས་ད་མི་ལུས་རིན་པོ་ཆེ་ལབ་ན་འོ་ད་དེ་ཚོ་རེད། ཞེས་མི་ལུས་བ་ཕྱུགས་ལས་དྲག་དྲག་ཁྱི་ལས་དྲག་དྲག་བྱས་ནས་མི་ལུས་རིན་པོ་ཆེ་མ་རེད་པ། མི་ལུས་གང་ག་ལས་མི་ལུས་རིན་པོ་ཆེ་ཐོབ་མི་འདུག་བ། མི་ལུས་ཚད་ལྡན་བྱེད་ན་ཨ་ནི་མི་ལུས་རིན་པོ་ཆེ་ལབ་ནི་ད་དེ་ཚོའི་གྲས་དངོས་གནས་མི་ལུས་རིན་ཆེན་ཚད་དང་ལྡན་པ་ཕ་མ་བསོད་བདེ་ཅན་ཨ་ཙི་དཔེ་ཡག་པོ་རེད་ཞུ་ཡ་ཡིན་འདུག་འོ་གདུང་སེམས་མཉམ་སྐྱེད་རང་ཡོད་ཞུ་ཡ་ཡིན། ལོས་ཡིན་ད་དེ་ཁོ་ནང་བཞིན་དེ་འདྲའི་དཔེ་སོ་སོའི་གི་ནང་མི་ཚང་མ་བློས་བཏང་ནས་ད་རྒྱལ་བ་རིན་པོ་ཆེ་གི་དཔེ་ཁོ་རང་རྡ་རམ་ས་ལ་བཞུགས་ནས་ཨ་ནི་ཕ་གི་ལ་རི་ནང་བཞིན་རྒྱབ་སྐྱོར་གནང་ནས་བཞུགས་ནས་དངོས་གནས་ཐུགས་རྗེ་ཆེ་དང་རྗེས་སུ་ཡི་རང་། འོ་བསྔགས་བརྗོད་རང་ཡོད་ཞུ་ཡ་ཡིན། འོ་འདི་འདྲ་པོ་མི་མང་པོ་ཅིག་ཡོང་ང་ཤོག་སུ་སྨོན་ལམ་རྒྱག་གི་ཡོད། ང་རང་ཚོ་གི་སྤུ་གུ་ཚོ་གཞོན་སྐྱེས་སྤུ་གུ་ཚོ་འོ་འདི་འདྲའི་ལ་དཔེ་ལྟ་ནས་ནོ་འདི་འདྲ་ཞིག་གནང་རོགས་གནང་། ང་རང་ཚོའི་སྤུ་གུ་ཕ་མ་ཚོ་གིས་འདི་འདྲའི་ཅིག་བསླབ་བྱ་སྤུ་གུ་ཚོ་ལ་སྐྱོན་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད་བ། ཁོང་གིས་དེ་མ་གསུང་རྒྱུ་དེ་ཚོ་དང་ད་དུང་ང་ཚོ་ཕ་གི་ལ་བོ་སི་ཊོན་ལ་པཱ་ལགས་ཅིག་ཡོད་བ། འོ་དེ་ཚོའི་གྲས་ལ་མི་དེ་ཚོའི་དངོས་གནས་དྲང་གནས་འགྱུར་བ་ཅི་མི་མགྱོགས། ཡང་ཁ་ཤས་ཡང་ར་གི་ཡོད་ས་ལ་ལུག་སྐད་རྒྱབ། ལུག་གི་ཡོད་ས་ལ་ར་གི་སྐད་རྒྱབ་འདྲ་འདུག་ཨ། ར་གི་ལུག་སྐད་རྒྱབ་ནས་དེ་འདྲ་མིན་པ་བྱས་ཆོས་སེམས་བརྟན་ཐག་ཆོད་རི་ནང་བཞིན་ཡ་གི་བཞུགས་ནས་དངོས་གནས་ཐུགས་རྗེ་ཆེ་ཡིན། ད་ང་ཚོ་ཕངས་པོ་ད་བྱུང་ད། འོ་སྤྱི་འཐུས་དེ་ཚོས་ཀྱིས་ཡག་པོ་བྱས་མ་བྱས་བྱས་འདི་སྒང་ལ་མི་ཡག་པོ་དེ་འདྲ་བྱུང་དུས། འོ་སྐྱིད་པོ་ཡང་མི་འདུག་འོ་དེ་ནས་སོང་ཙང་ཁ་སང་སྤྱི་འཐུས་ཕེབས་རེད་ལབ་འདུག་དེ་འགྲོ་ཡང་ཐུབ་མ་སོང་། རླུང་གིས་ཕར་འགྱེལ་འགྲོ་འདུག་སྐྱིད་པོ་ཟེར་མི་འདུག་ཨ་ནི་མི་ཡག་དེ་ཚོ་འདས་གྲོངས་སུ་འགྲོ་གི་འདུག་ཨ་བསོད་བདེ་ཡོད་མ་རེད་བ། དེ་འདྲས་རེད་ད། བསོད་ནམས་མེད་ན་གྲོངས་མདོག་ཁ་ཡོང་། ད་བསོད་ནམས་ཟད་འགྲོ་གི་རེད་བ། རྒྱལ་བ་རིན་པོ་ཆེ་ལགས་ལ་ཨ་ནི་རྩེད་མོ་ར་རྩེ་ཨ་ནི་བསོད་ནམས་ཟད་འགྲོ་གི་རེད་བ། ཨ་ནི་དེ་ནས་སོང་ཙང་ཁ་སང་བཅར་ཐུབ་མ་སོང་ཞུ་ཡ་ཡིན། ཁོང་ཚོ་ཟ་བཅར་ནས་ད་ཆོ་ཅེས་མི་འདུག་ཞུ་ཡ་ཡིན། ཁོང་ཚོ་ནི་ཧམ་པ་གི་དཔེ་རྒྱན་ད་ད་ཁོང་ཚོ་ཞྭ་རྙིང་པའི་ཆོས་ལྡན་ལགས་གསུང་གི་འདུག་ཨ། འོ་ཡིག་ཆ་39་ཡིན་ན་ཞིག་གནས་འདུག་ད་ཡིག་ཆ་39་གནས་དུས་དེ་ནས་ཁོང་ཚོ་ཡག་པོ་བྱེད་ཡག་གི་དུས་ཚོད་དེ་ཡིན་གྱི་མ་རེད་པ། འོ་དེ་ནས་སོང་ད་བཅར་མེད་ཞུས་བཅར་ཐུབ་ཡག་ཁོ་རང་མི་འདུག་རླུང་གིས་ཡར་བཀྱག་ཡོང་། འོ་དེ་འདྲ་རེད། ཨ་ནི་ང་རང་འདུག་བྱས་ནས་མཉམ་ཞུགས་ཡོད་ཞུ་ཡ་ཡིན། མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། རྗེས་སུ་ཡི་རང་། དངོས་གནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་མ་སོང་ན་ད་ནུས་པ་མཉམ་སྤུངས། གོམ་པ་བདུན་སྤོས་དང་ནུས་པ་མཉམ་སྤུངས་ཟེར་འོང་འདི་རེད། འདི་ལ་ཆོས་ལུགས་དང་གཅིག་ ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་བཅད་མེད་པ། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་བཅད་པ་ལ་དང་པོ་སོ་སོ་རང་མགོ་ཐོན་གྱི་མེད་པ། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ང་ཚོ་ད་ལྟ་ཁ་ཁྱི་ཁྱི་ད་མང་པོ་བཤད་ཡས་ཤིག་འདུག་བ། ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད་མ་གཞི་ང་ཚོ་ལ་ག་རེ་བྱས་ཡོད་ད། འུར་ཤོབ་བཤད་ཡ་ཁོ་ར་བསྡད་མེད་པ། ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ། ད་ལྟ་རྫིག་པོ་བཤད་ཡ་དེ་ཚོ་སྣབས་ཏོ་ཟི་ཟི་ནས་རྒྱལ་བ་རིན་པོ་ཆེ་སློབ་གྲྭ་བཏང་། ང་རང་ཚོ་ཕ་མ་ཡི་སློབ་གྲྭ་བཏང་། སྤུ་གུ་སློབ་གྲྭ་བཏང་། སྤུ་གུ་སྤུ་གུ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བརྟེན་ནས་རེད་མ་གཞི་སུས་བྱས་ཡོད་ད། འཇོན་མེད་པ། འོ་དེ་འདྲ་སོང་ཙང་ཨ་ནི་ལས་འགུལ་སྤེལ་མཁན་ཚོ་ལ་འགན་བཞེས་མཁན་ཚོ་ལ་དངོས་གནས་དངོས་གནས་ད་རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་འདི་རེད་ཞུ་ཡ་ཡིན། ཁོ་རང་ཡིན་ནའི་གཟིགས་བསྡད་ཡོད་རེད་ཞུ་ཡ་ཡིན། གཤིན་པོ་ཡིན་ནའི་མཐོང་གི་རེད་བ། ད་དེ་ལ་འཁོར་བ་ལ་བསྡད་ཡོད་རེད། མཐོང་གི་རེད། ཁོ་རང་གིས་གཟིགས་ཀྱི་རེད། ཁོ་རང་གིས་སྐྱིད་པོ་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་རྒྱལ་གཅེས་དཔའ་བོ་ཐུབ་བསྟན་ལེགས་བཤད་ལགས་ཀྱི་ནང་མི་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་ཁྱེད་ཚོ་ལ་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན།